ནང་ཀའི། ཨི་སྙིང་ག་དེ་ཅི་ག་ནང་ཀ་རང་བཞིན་སྐྱེ་གནས་ཀྱི་བར་དོ་དག་གན་ཁའི། སྐྱེ་ནི་མ་ཤི་བ་བར་ཀ་ཤོ་རང་བཞིན་སྐྱེ་གནས་ཀྱི་བར་དོ་ཕྱིན་མི་ན་དག་གན་ཁའི་གཞུན་ཆུམ་ནི། ཐི་ནོང་ཤོ་ཨང་གྲངས་གཉིས་པ། རྨི་ལམ་ཉོན་འཁྲུལ་གྱི་བར་དོ་དག་གན་ཁའི་པོ་ཞུ་ལེ་ག་ཤེག་པ་ལ། རྨི་ལམ་ཉོན་འཁྲུལ་གྱི་བར་དོ་དག་གན་ཁའི་པོ་ཤོ་ཧང་ད་བོ་ཐུར་ག་ཕྱིན་མི་ཡ་དག་ཉི་ལ། ཨའི་བ་ཀི་འཇིག་རྟེན་མི་ཡུལ་ག་ཆོ་ལ་སྐབས་ནི་ཡིབ་ཅ་མེ། ཡིབ་ཏི་གི་ལོག་ནི་མི་སྣང་མ་སེ་ལི་ག་བར་ག་ག་ཤོ་རྨི་ལམ་ཉོན་འཁྲུལ་གྱི་བར་དོ་འོ་དག་ནི་འཇིག་རྟེན་ག་དཔེ་ཐ་ཉི་ལ་ཨུན་ད་བུ་ག་ཕྱིན་མི་ཨ་ནི་གསུངས་མ་ལ། རྨི་ལམ་ཉོན་འཁྲུལ་གྱི་བར་དོ་ནང་ག་ཤོ། ཨོ་མ་ཨའི་བ་ཅམ་དག་ཉི་ལ་ཅ་དག་གི་ལ་ཧ་ང་ཉི་ལ། ཡིབ་ཀན་བུ་ཨའི་བ་གི་ལ། ཡིབ་པི་བུ་ཨའི་བ་གི་ཡིབ་ཅ། མི་སྣང་སེ་བ་ག་བོ་རང་གི་སེན་ཅ། མི་སྣང་ཨུ་ཉི་ཡིབ་པ་ག་བོ་རང་གི་སེན་ཅ། དག་ཉི་གི་བ་ལ། འོ་ཏེ་ཏེ་ཀི་རྨི་ལམ་ཉོན་འཁྲུལ་ག་བར་དོ་ནང་ག་ཆོ་ལ་སྐབས་བོ། ཨའི་བ་ཀི་ཨ་ཁན་ཁེ་བོ་ཏན་ཏན་གི་ལ་མོ། ཐམས་ཅད་རང་རྟག་པ་གི་ལ་མོ། ཐམས་ཅད་རང་བདེན་པར་གྲུབ་པ་གི་ལ་མོ་དག་ཉི་ལ། བདེན་པར་གྲུབ་པ་དག་ཁན་ཁེ་བོ་རྩ་བ་ནས་མན་ཅ་རང་རང་ཏེ་ནི་མོང་ཤིང་ནང་ཀ་ད་བོ། འོ་ནི་ཡེང་ཡེང་ཆོམ་ཆོམ་མ་ནི་ཆོ་བ་མ་གཏོགས་པ། ཐེར་བ་རི་བཏགས་ཅིང་ཕིང་གོ་ཉི་ལ་ཨའི་བ་ཁེ་བོ། ཤི་བ་དང་མི་སྣང་བ་པ་ཉིག་ཅིང་གཅིག་པ་གཅིག་ཅང་གི་ལ་ཨ་ནི་གསུངས་མ་ལ། རང་མི་སྣང་བ་པ་དང་ཤི་བ་ཉིག་ཅིང་གཅིག་པུ་གི་ཉི་ལ། རང་གི་མོང་ཤིང་ནང་ཀ་རང་གི་ཉི་བུ་བླ་མ་དཀོན་མཆོག་གསུམ་ག་གསོལ་བ་བཏབ་པའི་རེ་བ་ནི། ཉམས་ལེན་པ་དེ་ཕི་ཉི་ཡ་ནི། སེམས་བ་ཡི་ང་ཐུང་ག་མ་ཤོར་བ་མཐའ་ན་ད་གསུངས་མ་ལ། འོ་ཐ་དི་ཀི་ན་རྒྱལ་བ་གོང་མ་པ། ནི་རྟགས་མཚན་ག་གཟིགས་པ་སྐབས་ནི་མོང་ཤིང་ནང་ཀ་ལུང་བསྟན་འོ་ཐེན་ཅ། འོ་ན་ན་འོ་ཉག་ག་ད་དེ་ཉི་ལ། ལུང་བསྟན་འོ་ཐེན་བབ་ལ་ན་ད་ཁན་ཁེ་པོ་ཤོ་ལྷ་བ་ཀི་མོང་ཤིང་ནང་ཀ་གསུང་ཁན་ཁེ་པོ་ཤོ། ཤི་བ་དང་། ཆོ་བ་ཉིག་ཅིང་། མི་སྣང་བ་ཉིག་ཅིང་གཅིག་པུ་གི་བ་དེ་ཀི་ལུང་བསྟན་པོ་མོང་ཤིང་ནང་ཀ་ནང་མེ་རེ་བ་གི་ལ་འོ་ཐ་དེ་ཀི། ཨའི་བ་ཀི་བོ་མོང་ཤིང་ནང་ཀ་རང་གི་ཉི་བོ་བླ་མ་དཀོན་མཆོག་ག་གསོལ་བ་བཏབ་པའི་རེ་བ་ནི། འོན་ད་བ་ནི་ཨ་ལེ་ག་གོ་སྐབས་ཁེ་པོ་ལ་ལེ་ཁེ་ལེ་ཨ་ནི་གསུངས་མ་ལ། ཨའི་བ་ཀ་མི་ཚེ་ཁེ་པོ་མོང་ཤིང་ད་བོ་ཐུར་ཤོ་གི་ལ། མི་ཚེ་ཐུར་ལ་ཡ་ཁན་ཁེ་པོ། ཨོ་མ་ནན་གི་རྒན་གོ་ཅོ་ད་ཉི་ལ། ཐུ་རང་རྒན་མེ་ག་ཨའི་བ་ཀི་མན་ཅ་ད་གི་བ་ལ། ཐ་ན་ཨའི་བ་ཀི་མི་ཚེ་ཐུར་ལ་ཡ་ཁན་ད་ཨོ་རྒན་མེ་ཨོ་ཕེ་ཡ། ལ་ཉི་ཐུར་བང་ཕའི་ནང་གི་ཅོད་ཀི་རང་ཤོན་དེ་ཉི་གནས་སྐོར་བ་ཕིན་ཐན། ལོག་ཨུ་ཉི་བུ། ཨའི་བ་ཀི་གོ་མ་གི་ལ་ཡན་ཆོ་གན་ལའི་ཁེ་པོ། ཕའི་ག་ལའི་ཁེ་པོ། དུ་ཁ་ལའི་ཁེ་པོ། ཨོ་ཉི་རང་ཆོ་ཀ་ཕེ་ཡ་ནི་གསུངས་མ་ཆ། ཨོ་ཉ་དི་ཀི་ན་ཨའི་བ་ཆོ་འཁྲུལ་སྣང་འཇུག་ནི། རང་གི་ཨ་ཁ་རང་གི་ལ། རང་གི་རང་ཨ་ལེ་ཁི་ལི་རྟག་པ་ད་བུ་བདེན་པ་བཟུང་ནི་ཨ་ནི། ཨོ་ཉ་ཨན་ཆོ་བ་ཅ་ད་གསུངས་མ་ཆ། ཨོ་མ་ཨའི་བ་འཇིག་རྟེན་མི་ཡུལ་ག་མི་ལས་མྱོང་པའི་སྐབས་སུ་ག་སྡུག་བསྔལ་མྱོང་པའི་ག་རྒྱུ་ཚེ་ཆེན་མོ་པོག་ཐན། འོ་དེ་ན་ཨའི་བ་ཀི་ཆོན་ཆ་ད་གི་བ་ལ། འོ་ཉ་ག་མ་ཚད་པ། ཤི་དི་ཀི་སྡུག་བསྔལ་མྱོང་པའི་ག་སྡུག་བསྔལ་བ་ད། ཧང་ཏིན་ཐེས་ཀི་རེ་བེ་ཡ་ད་གི་བ་ལ། ཐ་ན་ཨོ་མ་འཇིག་རྟེན་མི་ཡུལ་ག་ཆོ་ལ་སྐབས་ནི་མོང་ཤིང་ཐུར་ཐོང་མ་སྐབས་རང་སྡུག་བསྔལ་ཐེས་ཀི་མར་པ་ཨུན་ཅ་འཁྲུལ་སྣང་མ་འདྲ་བ་ལང་ཅ་ཨ་ནི་གསུངས་མ་ཅ། འཁྲུལ་སྣང་ཁེ་པོ་ཧང་ཏེ་ལང་ཅ་ཡ་དག་ཉི་ལ། རང་ཏེ་ནི་ཨོ་མ་ཆོ་ལ་སྐབས་ནི་མོང་ཤིང་ཧང་ཏེ་ཐོང་ཅ། མོང་ཤིང་ནང་ཀ་རང་རང་ཏེ་ནི་ཆུ་ཝང་ཕ་ནི་ཆུང་མ་བུ་ཐོང་ཅ། རང་རང་ཏེ་ཀ་བག་ཙ་ཤི་བ་བུ་ཐོང་ཅ། རང་རང་ཏེ་ཀ་པིན་ཆ་བ་ཀ་བྲའི་དེ་བ་བུ་ཐོང་ཅ། བྲག་ཆེད་པ་བུ་ཐོང་ཅ། མེམ་ལང་ཆི་གི་ཁོན་ཕ་བ་བུ་ཐོང་ཅ། རི་གཟིགས་པ་བུ་ཐོང་ཅ། དབང་ལུང་ཞུ་བ་བུ་ཐོང་ཅ། ནི་རང་རང་ཏེ་ནི་བྲག་གེ་ཕུད་ཁེ་བ་བུ་ཐོང་ཅ། རང་ཏེ་ཀ་མཚམས་རང་ཏེ་བཅད་པ་བུ་ཐོང་ཅ། ཨོ་མ་ཆོ་ལེ་སྐབས་སུ་ག་ཤོ་མོང་ཤིང་ཐོང་གན་པ་ཐམས་ཅད་རང་། ཇང་ཐི་ནོང་མོང་ཤིང་ནང་ཀ་ཕག་པ་ཐོང་མ་ན་བ་ཡག་པ་ཀ། ཡ། ཕག་པ་ཐོང་ནི་ཧང་ཕེག་ཅིག་ཀ་ཨ་པག་ས་ད་ཡེག་ཅ་ན། ལུས་སབ་ད་བ་ཀི་ཉོད་པེག་ཅ། ཅང་ཀུར་ཏ་དང་བ་ཐོང་མ་ཧང་ཕེག་ཅིག་ཀོ་ཨ་པག་ཡ། ཏེན་གི་ཉོད་པེག་ཅ་ན་འོ་ནི་ཀ་ཏེ། ཅང་ཀུར་ཏ་དང་བ་ཐོང་མ་ཧང་ག་ཏག་ཅན་དོ་ཕི་ཏག་ཅེ་ཀོ་ཨ་ཐ་ཚམ་པ་ཨ་ཅང་ཁེམ་པོ་ཨག་པ། ཡ་ཏེན་སེ་བེ་ཁེ་ལེ་ནན་ཏེན་ག་མོང་ཤེག་ཅེ་ན། བསྟན་པ་གི་གནོད་པའི་ཅ་འཇིག་ཆོག་ག་ཅ་མེད་པ་ག་ཤི། ཡ་བུ་ཅི་ལ་མོང་ཤི་ཐོང་མ་ཧང་ཡིག་ཅེག་པ། ཡ་ངན་ཏེ་ལུ་ཏི་རེ་ཡིག་ཅེ་ན་ཀ་ཏང་ཐོང་མམ་ཟེ་མུ་ཐོང་མ་ཡ་བུ་ཅི་ལ། མ་སྟོང་ཉོག་ཙ་ཀེ་ནོ་ཕེ་མ་ཧང་མོ། རི་གི་ཕག་པོ་ཨ་ཏེ་བྲག་གི་ཕུད་ཁྱོ་ཨ་ཏེ་ཅིག་ཏང་ཙུང་ཆིན་མ་ཆིན་ད་ཅི། ཤིང་ཐུར་བ་ཏོག་ཆོ་ཨ་ཏེ་ཐོག་མ་མོང་ཤི་ལ་ཨེག་ཅ་མེ། དག་པ་སྐབས་ནི་ཚེ་ཕྱི་མ་ལམ་ཤོ་སྒྲུབ་ཕེ་མ་སེ་བ་ནི། ཚེ་ད་རི་ག་མོང་ཤིང་ཐུར་ཐོང་མ་སྐབས་ལ་ཤོ་ནང་མ་ཕི་བ་ནི་ཨན་ཅེ་དང་ཨལ་ཏ་ཡ་བ་ཀི། ཚེ་ཕྱི་མ་སྡུག་བསྔལ་ད་ཧང་ཐེས་ཀྱི་རེ་བེ་ཡ། ཚེ་ད་རེ་ག་མོང་ཤིང་ཐོང་ཁན་སྡུག་བསྔལ་བ་རང་ཤོ་ནང་མ་ཕི་བ་ནི་ཨུན་ཅ་ན། འོ་ཐེ་ཨ་དེ་ཀི། སྐྱེ་བའི་ཐ་མ་ལ་ཤི་ལས་རང་བཞིན་དུ་གི་ལ། མི་ཚེ་ཁེ་པོ། མོང་ཤིང་ད་བུ་ནང་ཀ་ཁྲོ་ལ་མ་གེམ་ཤོ། འོ་མ་མི་ཚེ་ཁེ་པོ་ཤོ། རྟག་པ་བརྟན་པ་ཧང་རང་མོ་མོང་ཤིང་ད་བུ་ཐུར་ཤོ་གི་ལ། འོ་མ་ཨེ་བ་ཀེན་ཆུམ་འདི་ཀི་ཡིབ་ཅ་མེ། ནི་ཡིབ་པ་དང་ཤི་བ་ཉིག་ཙིང་ཨེར་མོ་གི་ལ། མི་ནའོ་ཧ་ལ་འོ་ཕེམ་སེལ་མན་ཅ་མེ་ལང་ཆོ་ཀའི་བུ་མི་ནའོ་འཇོང་ཅ། འུ་ཉུ་པྲོས་ཀེན། ཀེ་དེ་ཀི་ལང་ཆོ་ཀའི་བུ་ཤི་ལེ་ཐིང་ཆོ་ཀའི་བུ་ཤི་ལེ་དང་ཆོ་ཀའི་བུ་ཤི་ལེ། མི་ནང་བུ་ལང་ཆོ་ཉི་བུ་དེ་ལེ། མི་ནའོ་ཕ་དང་ཤི་བ་ཉིག་ཙིང་གཅིག་པུ་གི་ལ་ན་ཨེ་བ་ལ་འོ་ད་དེ་ལེ་རང་ཐབས་ཤེས་མན་ཅ། འོ་ཐེ་ཨ་དེ་ཀེ་ན་འོ་མ་ཀ་མི་ཚེ་ཁའི། མོང་ཤིང་ཐོང་ཐོང་མ་ར་ཡོང་ཁེ་ཉི་ད་ཚེ་ཕྱི་མ་སྡུག་བསྔལ་ད་ཧང་ཏེ་ཐེས་ཀྱི་རེ་བེ་ཡ། ཐེས་ཀྱི་མར་བེ་གི་ཉི་ལ་སེ་བེ་ག་གོ་སྐབས་ཐུར་ལའི་མོང་ཤིང་ད་བུ་ཨ་ནི་མ་ཆོའི་མི་ཚེ་ཁྲོ་ལ་མ་གེམ་ཤོ་ད་ཨ་ནི་གསུང་མ་ཙ་ཙེ་གི་ལ། ཚེ་ད་རེ་ག་རང་མོང་ཤིང་ཐུར་འགྲོ་སི་སི་ཐོང་མ་སྐབས་ར་ཡོང་ཁེ་ཉི། ཕི་ན་གསེར་སྐྱེམས་ཏེ་ཕི་ན། ཕི་ན་ཚེ་སྒྲུབ་ཏེ་ཕི་ལེ་ཕི་ན། ཕི་ན་སྨོན་ལམ་ཏེ་བཏབ་ཅོ་ན། བདག་ནི། ཡེག་པེ་ག་གོ་སྐབས་དང་ཨ་ལེ་ག་གོ་སྐབས་ཨུ་ཉི་ལ། ཚེ་ཕྱི་མ་སྡུག་བསྔལ་ཁེ་པོ་ཆེ་ཧན་སེ་བེ་མ་ཁེ་ལེ་ཡ། ཚེ་ཕྱི་མ་དེ་ཉིད་དུ་ཅ་དྲི་ཧན་མ་ཅམ་པེ་ཁེ་ལེ་ཡ། ཚེ་ད་རི་ག་མོང་ཤིང་ཐུར་ཐོང་མ་ར་ཕི་ན་ཨ་ཏ་ཚམ་པ། ཕི་ན་ཨ་ཅང་མཁན་པོ། ཕི་ན་ཨ་ཁུ་མཁན་པོ། ཕི་ན་བླ་མ། ཕི་ན་རིན་པོ་ཆེ། ཕི་ན་སྤྲུལ་སྐུ་ཐུག་མི་ནང་མི་ཁེ་ལ་ན། ཀྱང་འོ་ཉ་དེན་ཅ་ན་འོ་ཐ་དེན་ཅ་ན་མི་ཚེ་ག་ཉ་ཏ་ཏ་དང་མ་ཐུར་རང་སོང་འོ་གི་སྟབས་ཐུར་ག་རིག་བུ་ཉི་བར་ཀ་བཙུགས་ཉི་རིག་བུ་ཉི་ཤང་འོབ་ཐུར་ཡོང་ཁེ་ཉི་ལ། ཤི་ལ་སྐབས་ནི་སྡུག་བསྔལ་ནང་ག་ཧན་ཡོང་མ་ཁེ་ལེ་ཡ། ཤི་ལ་ཀ་སྡུག་བསྔལ་ཧ་མང་ཕེ་ཡ་སྡུག་བསྔལ་ཅ། ཚེ་ད་རི་ག་ར་ཅ་དྲི་འོབ་ཐུར་ཅབ་ལ་ཚེ་ཕྱི་མ་དེ་ངེ་ད་ཅ་དྲི་ཧན་མ་ཅམ་པེ་ཁེ་ལེ་ཅམ་པེ་ཁེ་ལེ། ཚེ་ད་རི་ག་འོབ་ཐུར་ཅམ་པེ་སེ་ལ་སྐབས་ད། ཚེ་ཕྱི་མ་དེ་ངེ་ད་རང་གི་མི་ཉི་གཞུ་ཉི་གོབ་ཉི་ཡན་ཆོ་ལེ་ཁེ་ལེ་ཡ་ནི་གསུང་ལ། ཇི་བོ་འོ་མ་གོང་ཀ་ཡེ་ཀན་པ་པུ་ར་ར་ཇ་ཁ་ཆེ་གི་ལ་ན། ཇི་གོམ་ཅམ་ད་ཉི་ལ་བུ་དང་ཐུ་ར་མ་ཀ་ཇང་ར་ཇའུ་ཆུ་མ་མེ་ཐ། གི་ཉི་བོ་ཆེ་ནང་ཀ་འོ་ཉི་ཡེག་པ་ལ་ཉི་ཤུན་ཐན་ཅ་མེ། མོ་བིལ་ནང་ཀ་ཆེ་ཤི་ཕི་ཉི། མོ་བིལ་ནང་ཀ་ཆེ་ཀན། ཆེ་མེབ་གེམ་ཁན་ཏེ་ཇང་ཐུར་ཤོ་ཕི། ཉེ་འོམ་ཆ་རང་འོ་ཉམ་མ་ཚད་པ་ཆེ་ཁེ་པོ། བླ་མ་གི་སློབ་མ་ག་སྙིང་བསམ་དག་ཅིང་ཕི་ལེ་ཁེ་ལེ་ཆེ་ཞུ་ཁན། སློབ་མ་ཆེ་ཞུ་ཁན་གི་ཆེ་ནང་ཁན་སྙིང་ཁུང་དག་ཅིང་ཕི་ལེ་ཁེ་ལེ་ད་ནི་ལ་ཆེ་ནང་ཁེ་ལ། ཨེ་བ་ཀ་ལ་དག་ཅིང་ཕི་ཡ་ཏོ་བ་ཕི་ལེ་གུམ་རང་ཡེ་ཀ་མ་ཀ་མེ། ལོ་ཐོ་ལིག་ཏུ་མ་ལིག་ཏུ་མོ། ས་ལེགས་པོ་མ་ཅིག་ཉི་ལ་ལོ་ཐོ་མ་ལིག་པ་མེ། ལི་ལིག་པོ་མ་ཉི་ལ་ལོ་ཐོ་མ་ལིག་པ་མེ། ཆེ་ནང་ཁན་ཇའུ་ཆུ་མ་བྱིན་རླབས་མ་འཇུག་པ། ཆེ་ཞུ་ཁན་བུ་གུམ་རང་མ་ཡི་ཀ་དེ་ཀི་ས་ལེགས་པོ་མ་དེ་ཀི། ལོ་ཐོ་ཀི་ལེ་རེ་དུམ་མར་དུམ་གི་ཉི་བོ། འོམ་ཁྲི་ཆ་བ་ཡ་གི་དེ་བ་དེ་ཀི་མོ་བིལ་ནང་ཀ་རང་ཡིག་ཐན་ཅ་མེ། འོམ་རྒྱལ་བ་གོང་མ་བ་ཀ་བྱིན་རླབས་དང་རྒྱལ་བ་གོང་མ་བ་ཀ་དངོས་གྲུབ་པ་ཉབ་གེ་མེ་ཉེན་ཁ་ལ། མོ་བིལ་ནང་ཀ་ཆེ་ཡིག་པ་གི། གི་ཉི་བོ་ཐམས་ཅད་རང་འོ་ཧེན་ལག་ལེན་ཐབས་ཆོག་གོ་ལ་རང་ཆོ་ཧང་ཡ་དག་ནི་ཇི་བུ་འུར་པི་ག་འགོ་བཙུགས་པ་གི་ལ་འུར་ནི་ཆི་ནོང་བི་ནང་བསམ་དེ་བ། འོམ་ཆང་སྡེ་ཚན་ནང་ཀ་བཞུགས་ཁན་དག་གི་ཐུགས་རྗེ་ནང་དུ། བེད་པོ་རང་ཧང་བྲ་ཀ་བྲེ་གི་འཇིག་ལ་ཡ་དག་ནི། འོ་ཧ་ཅམ་ཀ་ཁུར་བ་དེ་གི་སོང་བ། བེད་པོ་མ་ཤེས་པ་དེ་གི་དི་ཚེ་ཉོག་ལ་དག་དེ་གི་བེད་པོ་ཕིན་ཆ་མ་ནི་ད། ན་ཟུག་འགྲོ་སི་སི་ལ་གོད་པེ་འུ་ཕ་ནི་སོང་བ་ཤེས་ནི་དི་ཚེ་ཉོང་པོ་མན་ཆ། འོ་དེ་ཨ་དེ་ཀི་ན་ཨོ་མ་བེད་པུ་ཇི་བྲ་ཀ་བེ་ཀི་འཇིགས་འཇོང་མ་ནི་བར་དོ་ཐོས་གྲོལ་ཁེ་པོ་ཤེས་ནི་ལ་ཤ་མ་ཉིང་ཐུར་བང་བཟང་ཀིན་གོར་བེ་ག་ཅ་ཀ་གི་ལ། ནི་བྲ་བུ་ཤེས་པེ་ག་དི་ཚེ་ཉོག་ནི་ལ་བུ་ར་རང་ཤེས་ནི་བི་ལི་ཡ་ནི་མི་བ་ཅ། ཨོ་མོ་ད་དེ་ཚེ་ནང་ཀ་མཁྱེན་མཁན་པ་ཇག་ཏེ་ར་བཞུགས་པ་པེ་མཁྱེན་མཁན་པ་མ་ཉ་ནི་བུ་འགྲིག་པེ། ནི་མ་མཁྱེན་མཁན་པ་ད་ཟི་རི་མཁྱེན་མི་དེན་གི་ཉ་ཐན་ཉ་ཐ་ནི་བུ་འགྲིག་པེ་མ་ཉ་ནི་བུ་དབང་ཚེ་གི་ལ་མེ། འོ་ད་དེ་ཀི་འོ་ད་ཅམ་ཀ་ད་འཇིག་རྟེན་པ་བསོད་ནམས་པ་བོ་ལའི་ཕི་ལེ་ག་ཤ་མ་ལའི་ཆུམ་སེ་དེ་བ་གི་དུ། ནི་ལའི་ཆུམ་ལའི་ཆུམ་མ་ཆུ་ནི་ལ་ཨིན་ཆི་མིན་ཆི་ལ་ཇག་ཇིག་ཡེ་ཀན་ཆེ་ཉན་ཅུ་དག་པ་དག་དོང་ལོ་འོམ་ཆ་རང་འོ་ནི་མང་གི་ལའི་ཆུམ་ཐན་དི་ཀིར་ཤུ་ནི་ད་དེར་ཉན་པེ་ག་བ་ཉོང་ཅ་མེ། འོ་དེ་ནས་ཞུ་བ་གི་ལ་འོམ་ཆ་རང་ལའི་ཆུམ་མ་ནས་བ་ཇིག་ཡེ་ཀན་ཆེ་ཐེར་བ་ལེགས་པོ་ཅ་ཉན་ཅུ་དག་ནི་ཡིག་པ་དག་འཇོང་མི་ན་འོམ་ཆ། འོ་དེ་དེ་ཀི་འཇིག་རྟེན་ག་ལ་རྣམ་རྟོག་ཕྱི་ལུ་འཆོ་བ་གི་འཇིག་རྟེན་ག་ལ་ཐུར་གི་ཡིག་ནི་ལ་ཐུར་གི་ལེགས་པའི་ཐུར་གི་ཡིག་ཐུར་གི་མ་ལེགས་པ། ཨ་ཕའི་ལེགས་ཀན་ཨ་མའི་མ་ལེགས་པ། ཨ་མའི་ལེགས་ཀན་ཨ་ཕའི་མ་ལེགས་པ། བག་ཏའི་ལེགས་ཀན་ཨ་ཕའི་མ་ལེགས་པ། ཨ་མའི་མ་ལེགས་པ། སོ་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 རྣམ་རྟོག་པོ་སོ་སོ་ཅ་མི་ཐང་པོ་སོ་སོ་ཅ་མེ། དེ་ནོ་ངམ་ཆེ་དི་སི་དང་བསྟུན་ནི་ཨ་ཕ་གི་པ་ཏང་ཤོ་ནི་ཨ་མ་གི་བྲེག་ཤིང་ཤོ་ནི་ཁ་ཅི་ཤོ་ནི། ཏི་གོ་ནི་ཤང་རང་ང་བག་ཙ་ཏི་བི་རེ་བོ་མ་ལ། ཇི་ཡེ་ཀན་ཆེ་རང་ཉན་ཅོས་དག་པེ་ག་གོ་སྐབས་བོ་ཡེ་བ་བོ་མ་ཀ་ལ་མེ། རང་སོ་སོ་ག་དད་པ་དང་དང་ན་ཡིད་ཆེས་ཆ་སྤེ་ལ་ཨོམ་ནེ་དགོངས་ཀ་ཞུ་བ་ད་བོ་མ་པ་ཆེ་ནང་མི་ཁེ་ཉི་ལ་ཨིན་ཆི་མིན་ཆི་རང་རྒྱལ་བ་གོང་མ་བ་ཀ་དང་ཁྲི་ཉི་ད་མོ་བིལ་ནང་ཀ་ཆེ་ཡིག་པི་མ་ན་བ་བོ་ལ། ཉེ་བ་ཉེ་མ་ཚད་པ་ཆེ་ཡིག་པ་ཀམ་ནི་ཆེ་ཞུ་ཁང་སོང་འོ་ག་སྙིང་ཁུང་སག་པོ་དག་ཅིང་ཕི་ལི་ག་དང་སྙིང་བསམ་སག་པོ་དག་ཅིང་ཕི་ལི་ག་བོ་ལ་ཆེ་ནང་ཁན་ཁེ་པོ། ཆེ་ཞུ་ཁན་གི་སྙིང་ཁུང་དག་ཅིང་ཕི་ལི་ཁེ་བ་ལ་ཆེ་ཞུ་ཁན་ཁེ་པོ་ཆེ་ནང་ཁན་གི་སྙིང་བསམ་དག་ཅིང་ཕི་ལི་ཁེ་རེ་ག་ཁྲིམས་ལ་ཆེ་ག་ནང་གི་ཆེ་ནང་ནི་ཕེ་ནོ་ཕེ་མེན་ག་འོ་མེ་ནམ་ཉིམ་ལ་ཤི་དི་གི་ནམ་འཇིག་རྟེན་མི་ཡུལ་ག་ཆོ་ལ་སྐབས་ཉེ་བར་དོ་ཐེ་ཐེ་ཐེ་ཕི་བ་ལ། བར་དོ་ཐེ་ཐེ་ཆེ་ཆེ་ཕི་ལེ་སྐབས་སུ་ག་ནན་གི་ཉ་ལོ་ཀ་དག་ཅིང་ཧ་རང་མ་ཕི་བ་ཆེ་ཕི་བ་ལ། ཆེ་མེབ་གི་མ་ལ་ནན་དག་པ་ཀ་ཀི་ཧི་ད་ཀ་ན་སྡིག་ཅུང་ད་བུ་རང་ཇང་ཇུ་དུ་ཨ་ནི་ཡོང་ཁན་ཅ། གི་ཉི་བུ་དད་པ་ཆོ་ཁན་སོང་བ་བག་ལ་ཏ་ཀ་མ་དུ་ཨ་ནི་ཐུ་རི་ཕང་དད་པ་ཆོ་ཉི་བུ། མི་ཅི་ག་བའི་སེ་ན་ཏ་ཡི་བང་ཉི་བུ་མར་བ་དག་ལ་ཀུར་ཏ་གི་བང་ཉི་བང་མི་མར་བ་དག་ལ་འོ་ཐེ་ཏི་ཀི་སོང་བ་ཐུ་རི་ཕང་མ་ཉན་པ་དེ་ཆོ་ཉི་ཕན་ཐོགས་ཉི་ལ་ཉི་དག་ཏི་ཀི་ཅི་ཕིན་གང་ཏི་བ་དག་ནི་ཤུ་ལི། དེ་ནོང་ཀ་ནང་ཀ་བཅུད་དུས་ཉི་ལ་ཉི་ལམ་ཉིན་འཕྲོད་ཀྱི་བར་དོ་དག་ཉི། ཞུ་བ་གི་ལ་ཉི་ལམ་ཉིན་འཕྲོད་ཀྱི་བར་དོ་དག་གན་ཁེ་པོ་ཅི་ཡིབ་ཉི་མི་ནང་མ་སེ་ལེ་བར་དོ་ག་ཅི་ཉི་ལམ་ཉིན་འཕྲོད་ཀྱི་བར་དོ་དག་ཉི་ཕྱིན་ཆ་དག་ཉི་ཧ་གོན་ཐ་ཉི་བུ་འགྲིག་པའི་ནི་སྲུང་མ་ལ་ཆེ་ནང་ཀའི། མང་པོ་ཇི་བཞིན་བྱེད་པ་ཡི་ཉི་ལ་ཚེ་ཚེ་མ་ཀ་ལ་དག་ནི་ཤུ་ལེ་འུ་ཉི་བུ། ཉི་བཅུད་དུས་ཉི་ལ་ཨེ་བ་ཀ་འོ་མ་མི་ཚེ་ཁེ་པོ་རྨོངས་ཤིང་ལྟ་བུ་ཞིག་གི་བ་ལ་ཉི། འུ་ལྟ་བུ་རྨོངས་ཤིང་ལྟ་བུ་གིན་ཐན་དེ་ཉི་བུ་ཉི་ཨེ་བ་ཀ་འདི་བསྟན་ཅང་ཅ་དག་པ་ཀ་གསུང་ཉི། ལའི་ཁེ་པོ་འཁྲུལ་སྣང་གི་ལེང་ད་འཇུག་ཉི་ཨ་ཉི་མང་གི་ལེང་ད་འཇུག་ཆོ་བ་ལ་ཉི། དག་གན་ཁེ་པོ་སེ་ཉི་ལ་འགྲིག་པའི་ཨ་ནི་གསུང་མ་ལ་ཉི་ལམ་ཉིན་འཕྲོད་ཀ་བར་དོ་དག་གན་ཁེ་པོ། འོ་ཐེ་ཏི་ཀི་མང་པོ་ཞུ་ཉི་ལ་འདི་ཚི་པོ་མ་ཉུང་པེ་ལ་དགོངས་ཁྲེལ་པེ་འོམ་ཆ་རང་། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཨོ་མ། མི་ལི་ཉོང་པ་སྐབས་ཉ་ཐ་ལི་ཐུར་ཤ་མང་གི་བ། ཨོ་ཐུ་ཆེ་ག་ལའི་ད་གན་ཁེ་པོ་ཆེ་ཚེ་ཕྱི་མ་པོ་ཤིང་གི་ལི་ཁེན་པ་ག་གུབ་ཀ་འཇུག་ཕི་ལི་ཁེ་བ་དེ་ཀི་ནན་གི་ཆེ་ཨང་ཏེ་ཤེས་པ་ལམ་ཉན་ཀ་ཀི་ཧང་ཏེ་ཉན་པ་ལམ། དད་པ་ཧང་ཏེ་སྐྱེ་བ་ལམ། ཆེ་ཆེ་ཀ་ཏི་སྨོན་ལམ་ཧང་ཏེ་བཏབ་པ་ལམ་ཐམས་ཅད་ན་ཚེ་ཕྱི་མ་ག་ཤིང་གི་ལི་ཁེན་པ་ག་གུབ་ཀ་འཇུག་ཕི་ལི་ཁེ་བ་དེ་ཀི་ཇི་གི་བུ་ཐ་ག་ཆེ་ཤེས་པ་ཀ་མི་སྨོན་ལམ་བཏབ་ཉི་ན་ཤེས་བྱ་ད་ནི་ཤུ་ལི་ན་དོམ་བཀའ་དྲིན་ཆེ།